བསོད་ནམས་འཛོམས་ཀྱིས་གི་ཉེ་ཆར་རྫུན་མ་བཤད་ནས་གི་ཡང་བསྐྱར་བརྙན་ཅིག་བཟོས་ནས་གི་ང་ལ་དོལ་རྒྱལ་ཚོགས་པ་གི་རྒྱབ་སྐྱོར་ཡོད་རེད་ཟེར་ནས་གི་བརྙན་འདི་འདྲ་ཅིག་བཟོས་བཞག་ཡིན་པ་ཡིན་ནའང་དོན་དངོས་ཆ་ནས་གི་དོལ་རྒྱལ་ཚོགས་པ་ང་ལ་རྒྱབ་སྐྱོར་ཡོད་མ་རེད། མེད་པ་ཙམ་ཞིག་མ་ཚད། བྱང་ཨ་རིའི་དོལ་རྒྱལ་ཚོགས་པ་གི་ཚོགས་གཙོ་རེད་བསམ་སོང་། གང་ལྟར་ཀྱང་བྱང་ཨ་རིའི་དོལ་རྒྱལ་ཚོགས་པ་གི་གནད་ཡོད་མི་སྣ་བསོད་ནམས་རིན་ཆེན། བསོད་ནམས་བླ་མ་ཟེར་གི་འདུག་ཁོས་ང་ལ་འདི་འདྲ་སྐད་ཆ་བཤད་གི་འདུག་ད་ཨ་ནེ་ཟླ་བསོད་ནམས་འདྲ་བོ་ཆ་བཞག་ན་ང་འདྲ་བོ་ཡིན་ན་ཁོ་མི་ཡག་པོ་བརྩི་གི་མེད། གང་ཡིན་ཟེར་ན་ཁོ། བསོད་ནམས་བླ་མ་གི་མཆན་འདི་འདྲ་ཅིག་བྲིས་བཞག་ང་ཡུ་རོབ་གི་སྤྱི་འཐུས་ལ་ལངས་གི་ཡིན་ཟེར་ནས་གི་གསལ་བསྒྲགས་མ་བྱས། དགའ་ལྡན་ཕོ་བྲང་ཟེར་ན་མི་འདུག་སྐུ་སྒེར་ཡིག་ཚང་གི་སྒོ་ཕྱི་ལ་ལངས་གི་ཡིན་ཟེར་ནས་གི་གསལ་བསྒྲགས་བྱས་ཡོད་ཟེར་ནས་གི་ཁོ་རང་གི་མཆན་འདི་འདྲ་བྲིས་པ་ཙམ་ཞིག་མ་ཟད་ང་ལ་སྐྱོན་བརྗོད་འདི་འདྲ་བྱས་བཞག་རེད་བ། ཡིན་པ་ཡིན་ནའང་བསོད་ནམས་རྡོ་རྗེ་དེ་ཚོས་རྫུན་མ་བཤད་ནས་གི་དོལ་རྒྱལ་ཚོགས་པ་ང་ལ་རྒྱབ་སྐྱོར་ཡོད་རེད་ཟེར་ནས་གི་རྫུན་མ་བཤད་གི་འདུག་བ། དོལ་རྒྱལ་ཚོགས་པ་གི་བཀྲ་ཤིས་དོན་གྲུབ་ལ་འབྲེལ་བ། དྲ་ཐོག་ནས་གི་འབྲེལ་བ་ཡོད་པ་དང་སྐད་འཕྲིན་སྒང་ནས་གི་འབྲེལ་བ་ཡོད་པ་དེ་ཚོ་བརྩིས་པ་ཡིན་ན་ད། བསྟན་དབྱངས་ལ་ཡང་འབྲེལ་བ་འདུག་བ། ཡིན་པ་ཡིན་ནའང་བསྟན་དབྱངས་ལ་འབྲེལ་བ་ཡོད་པའི་སྐོར་ལ་ད་ལྟ་བསོད་ནམས་རྡོ་རྗེ་གིས་སྐད་ཆ་བཤད་ཀྱི་ཡོད་མ་རེད། བསོད་ནམས་རྡོ་རྗེ་ཟེར་ཡ་འདི་ཚིག་བཅུད་རེད། མགོ་སྐོར་གཏོང་མཁན་རེད། ག་དུས་ཡིན་པ་ཡིན་ནའང་མགོ་སྐོར་གཏོང་ནས་གི་ཉི་མ་ཁོ་རང་ལ་ཡིད་ཆེས་མཁན་དེ་ཚོ་ལག་པ་ནས་གི་ཌོ་ལར་ཁྲི་གཉིས་རེ་གསུམ་རེ་དེ་འདྲ་གི་བུ་ལོན་གཡར་ནས་གི་ད་ལྟ་ཡང་སྐྱིན་པ་སྤྲད་ཀྱི་ཡོད་མ་རེད། དེ་ཙམ་ཞིག་མ་ཟད་སོ་སོའི་སྤུ་གུ་དང་སྐྱེ་དམན་ལ་བརྩེ་བ་སྤྲད་ཐུབ་ཀྱི་ཡོད་མ་རེད། དེ་ཚོ་གདོང་ནས་གཏོར་ནས་གི་དེ་ནས་གཞུག་ལ་སྐྱེ་དམན་གི་ཁོ་རང་ཁྲིམས་ཁང་ནང་གཡུགས་ཡོད་རེད། སོ་སོ་གི་སྤུ་གུ་དང་བཟའ་ཟླ་ལ་ལྷག་བསམ་རྣམ་དག་བྱས་ནས་གི་བརྩེ་བ་སྤྲད་མི་ཐུབ་མཁན་ཅིག་གིས་རྒྱལ་བ་རིན་པོ་ཆེ་དང་བོད་པ་ལ་བརྩེ་བ་རྣམ་དག་སྤྲད་ཐུབ་ཀྱི་ཟེར་ན་ག་པར་ཡོང་གི་རེད། རྫུན་མ་རྫུན་རྐྱང་རེད། མགོ་སྐོར་གཏོང་གི་ཡོད་རེད། མགོ་སྐོར་ཡིན་པ་དེ་གསལ་བོ་གསལ་རྐྱང་རེད། ག་རེ་ཟེར་བ་ན་ཁོ་རང་གི་དོལ་རྒྱལ་ཚོགས་པ་དང་དེ་ནས་སྐུ་མདུན་ལ་མཚན་སྨད་བྱེད་མཁན་དང་རྒྱ་ནག་གི་རྒྱུག་ཁྱི་དེ་ཚོ་ལ་འབྲེལ་བ་བྱེད་ཀྱི་མེད་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་། སྐུ་མདུན་ལ་མཚན་སྨད་བྱེད་མཁན་གྱི་མི་ལ་རོགས་ཚོ་ལ་ཁོ་རང་གི་བསྟོད་པ་རྒྱག་གི་ཡོད་རེད། དོལ་རྒྱལ་ཚོགས་པ་གི་ཆོས་བརྒྱུད་ཀྱི་ཐོབ་ཐང་རྩོད་མཁན་གྱི་ཆོས་བརྒྱུད་ལ་ཁོ་རང་གི་འབྲེལ་བ་བྱས་པ་ཙམ་ཞིག་མ་ཟད་ཁོ་རང་གི་ཉེ་ཆར་དང་ཉེ་ཆར་ཐད་གཏོང་མཉམ་པོ་གི་འགྲོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་འདི་གི་སྐད་ཆ་བཤད་པ་བོ་ཚང་མ་བོ་དེ་མགོ་སྐོར་དང་བསླུ་བྲིད་ཕྱོགས་རིས་ཀྱི་རང་བཞིན་རེད་མ་གཞི་དྲང་མོ་དྲང་རྐྱང་གི་སྐད་ཆ་བཤད་ཀྱི་མེད་པ་དེ་གསལ་བོ་གསལ་རྐྱང་རེད་ཤག་དེ་འདྲ་ཡིན་པ་སོང་ཙང་། ངས་དཔང་རྟགས་ཁག་ཅིག་འོག་ཏུ་བཞག་གི་ཡིན། རྣམ་པ་ཚོས་གཟིགས་རྒྱུའི་རེ་བ་ཡོད། ཚེ་འདུ་བྱེད་ཨ་ནི། ད་ལྟ་ངའི་དྲི་བ་གཉིས་པ་འདི། ད་ངས་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་སོ་སོའི་དགྲ་བོ་རྒྱ་མི་མཉམ་དུ་ལག་འབྲེལ་བྱེད་མཁན་ཡོད་ན་དེ་ཚོ་མཉམ་དུ་ཆོས་དང་ཟང་ཟིང་གི་ངས་འབྲེལ་བ་བྱེད་ཀྱི་མེད་ཟེར་གྱི་ངས་གསལ་བོ་ཡིན་པ་ནང་བཞིན་བུ་ཆུང་ཀ་དག་ཁྱོད་རང་ལ་ཡང་ངས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་གྱི་བྱས་ང་འདི་གསལ་ཐག་ཆོད་ཡིན་ཟེར་དེ་རིང་དེ་རིང་། ཚེ་རིང་། ཨོ། ཁྱོད་རང་ཚོ་གདོང་སྦས་ནི་རྒྱབ་ལོགས་ནི་ཁ་མ་རྒྱབ་དམག་རྒྱབ་བྱེད་ཀྱི་འདུག་ཨ། བློ་ཁོག་མེད་རྒྱུ་རོགས་བྱེད་ནི་ངས་ཁྱེད་རང་ཚོ་གི་དོན་དག་ལ་དེ། ཐོབ་ཐང་དགོས་ན་འདྲ་མཉམ་དགོས། མི་དགོས་ན་རྦད་ཁོ་ར་ཚང་མ་ཆོས་ཀྱི་སྤྱི་འཐུས་གང་ག་ཆ་མ་རྒྱག་དགོས་ཡོད་ལ་ངས་འདི་ལབ་ཡོད། ཨ་ནི་ཨ་ད་ཚེ་རིང་ལབ་ན་སུ་རེད་ལབ་ན་དོལ་རྒྱལ་གྱི་ཡོད་ན་མེད་ན་གཅིག་རེད། རྒྱ་མི་གི་རྒྱུག་ཁྱི་རེད། རང་བཙན་རྩོད་མཁན་དེ་ཚོ་མཉམ་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་བསྡད་པའི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་མཉམ་དུ་ཟ་རེས་འཐུང་རེས་བྱས་བསྡད་པ་ཡིན་ན་ད་དེ་ཚོ་ག་འདྲའི་བསམ་ད་མི་མང་དངོས་གནས་དྲང་གནས་ཀྱི་གཉིད་སད་ཡས་ཀྱི་དུས་ཚོད་རེད་མ་གཏོགས་མི་མང་ད་ག་ཟེར་བསྡད་པ་ཡིན་ན། ཡོད་ན་རྒྱལ་བ་རིན་པོ་ཆེ་ནི་དེ་ཐམས་ཅད་མཁྱེན་པ་རེད་ཟེར་གི་བ་རེད། ད་བྱང་ཆུབ་སེམས་དཔའ་རེད་ཟེར་གི་བ་རེད། སྤྱན་རས་གཟིགས་སྤྲུལ་པ་རེད་ཟེར་གི་བ་རེད། ད་སངས་རྒྱས་ཀྱི་སྤྲུལ་པ་རེད་ཟེར་གི་བ་རེད། ད་ག་ད་ཁ་མིག་རྣ་མིག་མང་པོ་ཞིག་བཤད་བསྡད་གི་བ་རེད་བ། ད་ཆུ་ཐུག་ག་ནས་ནད་ཡམས་འདི་རྒྱལ་བ་རིན་པོ་ཆེ་ལ་ཕོག་ཡས་ཀྱི་ད་ག་ད་ཉེན་ཁ་ཟེར་ན་འཛིན་ཞིག་མི་འདུག་བ། ད་མི་ལ་རང་བཙན་གྱི། མི་ལ་རང་བཙན་གྱི་ཨ་ནི་ང་བྱང་ཨ་རིའི་སྤྱི་འཐུས་གཉིས་པ་ཡིན། དང་པོ་དེ་ཚེ་རིང་ཕུན་ཚོགས། གཉིས་པ་ང་ཡིན་ཟེར་བྱས་བྱས་འདི་འདྲའི་གི་ཨ་ནི་བརྙན་ཐུང་ཅིག་བཟོས་ཤག་འདི་ང་རང་ལ་ཡང་མཐོང་སོང་། འདི་ལ་དང་པོ་དང་མི་ལ་རང་བཙན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་ཁོ་རང་ལ་ཡང་། ད་དུང་ཡིན་ནའི་དོལ་རྒྱལ་བསྟེན་འདི་ནི་ནོར་འཁྲུལ་མ་རེད། དོལ་རྒྱལ་བསྟེན་མཁན་འདི་ཚོ་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་ད་མི་དེ་འདྲའི་རོ་ཅིག་ད་ཁྱོད་རང་། ལ་འདྲ་མཉམ་དགོས་རེད་བ། ཆོས་བརྒྱུད་ཀྱི་ཆོས་ལུགས་ལྔ་དེ་ཡོད་ཚར་བ་རྗེས་ལ་དོལ་རྒྱལ་ག་རེ་བྱས་ནས་ཡོད་མ་རེད། དྲི་བ་ཡིན། དོལ་རྒྱལ་ག་རེ་བྱས་ནས་ཡོད་མ་རེད། ཨོ། འདི་བྱས་ནི། ཡང་མེད་ན་གང་ག་གཙང་མ་བཟོ་དགོས་ཡོད། ཡང་མེད་ན་ཡོད་ཚར་བ་རྗེས་ལ་གང་ག་བཅུག་དགོས་རེད་བ། ཚང་མ་ལ་འདྲ་མཉམ་དགོས་རེད་བ། འདྲ་མཉམ་ལབ་ཚར་བ་རྗེས་ལ། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། དོལ་རྒྱལ་འདི། ག་རེ་ཟ། ད་ལྟ་རང་བཙན་རྩོད་འགྲོ་མཁན་འདི་ཚོ་དོལ་རྒྱལ་ལས་སྡུག་ག་རེད་ལབ་ཀྱི་ཡོད་རེད། དོལ་རྒྱལ་ལས་སྡུག་ག་ཡིན་པ་ཡིན་ན། ཨ་ནི་ཁོང་ཚོ་ད་ལྟ་གྲོས་ཚོགས་ནང་འདུག་ཨ། ཁོང་ཚོ་ལ་ག་རེ་བྱས་ནས་ཆ་མ་རྒྱག་ནས་མར་ཕུད་ཐུབ་ཀྱི་ཡོད་མ་རེད། སྐད་ཆ་འདི་རེད་བ། ཁ་ཤས་གདོང་པ་ལ་འབག་གོན་ནས་བསྡད་ནས་བསྡད་ཆོག་གི་ཡོད་རེད། ཁ་ཤས་ཟུར་ལ་ཕུད་པ་དེ་ཕུད་ཅིང་ཕུད་བཞག་གི་ཡོད་རེད། ཏག་ཏག་བསྡད་ཀྱི་ཡོད་མ་རེད་ད་དེ། ག་བ་ནས་ནས་ཏག་ཏག་བསྡད། ཨ་ནི་བསོད་ནམས་རྡོ་རྗེ་མཉམ་དུ། ཁྱེད་ཀྱི་སྤྱི་འཐུས། ཁྱེད་ཀྱི་འོས་ལ་ནི་ཨེ་འདྲ་འདྲ་བོ་ཅིག་གི་སྒང་ལ། ཨ་ནི་དྲི་བ་དྲིས་ལན་འདྲ་བོ་ཅིག་གི་སྒང་འགྲོ་ཡ་ཡིན། ཁྱེད་རང་། སོང་ཙང་འདི་ངས་དང་བླངས་དཔྱ་དངུལ་ལག་དེབ་འདི་གི་དྲི་བ་མ་བསྐུར་སྔོན་ལ་ཨ་ནི་ཆོས་སྐྱིད་ལགས་ཀྱིས་དང་བླངས་དཔྱ་དངུལ་ལག་དེབ་མང་ཚོགས་ལ་ཅིག་སྟོན་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། Honestly speaking ང་ད་ཅི་རང་ངས་དྲན་བསྡད་ར། ཡང་ང་སྡེ་བ་ལ་འཁྱེར་ཡོང་ཡ་གི་ཚེ་ཡ་གི་དེ་ངས་བརྗེད་བཞག་ར། ཡིན། དེ་ནས་ད་ཨ་ནེ་ཟླ་བསོད་ནམས་འདྲ་བོ་ཆ་བཞག་ན་ང་འདྲ་བོ་ཡིན་ན་ཁོ་མི་ཡག་པོ་བརྩི་གི་མེད། གང་ཡིན་ཟེར་ན་ཁོ་གི་སྔ་མ་ང་ཚོ་གི་དེ་འདྲ་སྨྲ་བརྗོད་རང་དབང་གི་ཚོགས་པ་ཟེར་གྱི་ཡོད་རེད། ཚོགས་གཙོ་དེ་ཨ་མདོ་རེད། ཁོ་རང་གི་ཚོགས་པ་བཙུགས་ཀྱི་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དྲང་བདེན་དང་ཨ་ནི་འདྲ་མཉམ་གྱི་ཨ་ནི་ལྟ་བ་དེ་མི་འདུག་ཨ་ནི་སྨྲ་བརྗོད་རང་དབང་མི་འདུག་དམངས་གཙོ་གི་ཐོབ་ཐང་མི་འདུག་དེ་བྱེད་དུས་ཁོ་རང་གིས་སྨྲ་བརྗོད་རང་དབང་སྤྲད་དགོས་ཡོད་ཟེར་གྱི། ཨ་ནི་ཚོགས་པ་གཅིག་བཙུགས། དེ་ནང་ལོགས་ལ་ད་བོད་པ་སུ་འདྲ་ཅིག་ཡིན་ན་ཡར་འཛུལ་གྱི་སྐད་ཆ་བཤད་ཡག་གི་ད་ཆ་རྐྱེན་འདྲ་པོ་ཆ་ཚང་སྤྲད་ཡོད་རེད་ཁོ་རང་གིས། ཨ་ནི་དེ་ཁོས་བེད་སྤྱོད་ལོག་པ་གཏོང་གྱི་ད་ལྟ་སྔ་མ་ཏོག་དབྱིབས་ན་ཚའི་སྐབས་ལ་ཡ་ད་འགྲོ་མགོན་གངས་ཅན་རིན་པོ་ཆེ་དགོངས་པ་རྫོགས་ཤག་ཟེར་གྱི། ཨ་ནི་ཨ་ནུ་དང་བསོད་ནམས་ཀྱི་རོ་ཐོག་རྟ་རྒྱུག་ཟེར་གི་རེད་བ། དགའ་སི་ཡོད་རེད། སྤྱིར་བཏང་ཡ། འགྲོ་བ་མི་ཡི་རིགས་གཅིག་དང་ཨ་ནི་ལྷག་པར་དུ་སོ་སོའི་ཤ་ཁྲག་གཅིག་ཏུ་མཆེད་པའི་བོད་རིགས་ཀྱི་ཨ་ནི་དགོངས་པ་རྫོགས་ཤག་ཟེར་གྱི་དགའ་བསུ་ཞུ་མཁན་དེ་ཁོ་དེ་གཅིག་ཨ་ནུ་དང་བསོད་ནམས་ལོག་སྨྲ་ཚར་གཅོད་དྲ་ཡ་བ། ཨ་ནི་ད་ལྟ་ཡ་ཨ་ཕྲུག་ཚེ་བརྟན། མི་དེ་འདྲ་ག་ཡོད་རེད་ད། འཛམ་གླིང་མི་མང་ཨ་ནི་ཏོག་དབྱིབས་ན་ཚ་གི་དེ་ནི་མི་མང་གི་ཚེ་སྲོག་མང་པོ་འཕྲོག་ཅིག་དེ་གི་མྱ་ངན་དང་ཨ་ནི་ནད་འབུ་དེ་ལ་ཡང་གདོང་ལེན་བྱེད་པའི་སྐབས་དེ་ལ་ཨ་ནི་ཁོང་ཚོ་གསུམ་གྱི་རོ་ཐོག་རྟ་རྒྱུག་བྱེད་ཀྱི་བོད་པ་ཅིག་གྲོངས་ཤག་ཟེར་གྱི་དགའ་བསུ་ཡོད་རེད། མདོ། ད་དུང་ཡིན་ནའི་དོལ་རྒྱལ་བསྟེན་འདི་ནི་ལོ་རྒྱུས་མ་རེད། དོལ་རྒྱལ་བསྟེན་མཁན་འདི་ཚོ་ལ། ཟེར། བར་གི་བ་ད་ངས་རྡོ་རྗེ་ཤུགས་ལྡན་ལ་གཏོར་དམ་དྲག་རུ་བྱས་པ་རེད། ད་དུ་བསམ་བཏང་ཡོང་དུས་དེ་སྙིང་རྗེ་བའི་ཡུལ་རེད་མ་གཏོགས་ག་གེ་མི་འདུག་ག་ད་དུང་ཡིན་ནའི་དོལ་རྒྱལ་བསྟེན་འདི་ནི་ལོ་རྒྱུས་མ་རེད། དོལ་རྒྱལ་བསྟེན་མཁན་འདི་ཚོ། གནོད་མཁན་གཅིག་རེད་ཟེར་སོགས་དེ་འདྲས་ཀྱི་ཨ་ནི་རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་ཕ་གི་སེམས་ཐག་རིང་ཙམ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག་ད་དུང་ཡིན་ནའི་དོལ་རྒྱལ་བསྟེན་འདི་ནི་ལོ་རྒྱུས་མ་རེད། དོལ་རྒྱལ་བསྟེན་མཁན། རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་ཕ་གི་སེམས་ཐག་རིང་ཙམ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག་བྱས་ཙང་བསོད་ནམས་རྡོ་རྗེ་ཟེར་ཡ་འདི་མི་བར་རུ་གི་འཁྲུག་ཤན་རྒྱག་མཁན་དང་ཚོགས་པ་བར་རུ་ལ་འཁྲུག་ཤན་རྒྱག་མཁན། སྐུ་མདུན་གྱི་དགོངས་པ་བེད་སྤྱོད་ལོག་པ་གཏོང་མཁན་དང་སྐུ་མདུན་གྱི་མཚན་ནས་ཁ་མ་འཐེན་མཁན་རེད་མ་གཞི་སྐྱོབ་མཁན་རྩ་བ་ཉིད་ནས་མ་རེད། ཁོ་རང་གི་ནང་མི་ཡང་དེ་འདྲ་ཅིག་གཏོར་ཚར་རེད། ད་ད་ལྟ་ཁོ་རང་འདྲ་བོ་ཡིན་པ་ན་བོད་མིའི་སྒྲིག་འཛུགས་ཀྱི་གཏོར་ཡ་དང་། སྐུ་མདུན་གྱི་མཚན་གནས་ཡང་གཏོར་ཡ་གི་ཐབས་ཤེས་བཏང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་མི་འདི་དང་འདི་ཚོ་ལ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད། དེ་ལ་བརྟེན་ནས་ཁོ་ངས་གོང་ནས་ཁོ་རང་གི་སྐད་ཆ་བཤད་པ་མེད་པའི་ཁྲམ་པ་ག་ཚོད་རེད་འཁྲབ་ཀྱི་ཡོད་མེད་དེ་དཔང་རྟགས་དང་བཅས་ནས་ཁོ་ཕྱི་ལོགས་བཏོན་ཚར་ཡིན། བཀྲ་ཤིས་དོན་གྲུབ་ཡིན་པ་ཡིན་ན་དོལ་རྒྱལ་ཚོགས་པ་ནང་ལོགས་ནས་ཀྱི་སྤྱིར་བཏང་མི་ཁོ་རང་གཤིས་ཀ་འཇམ་པ་སློབ་སྦྱོང་ཡོད་པ་དེ་འདྲ་གི་མི་གཅིག་ཡིན་གྱི་ཡོད་རེད། ཁོ་རང་ཡིན་པ་ཡིན་ན་ཁོ་རང་གི་གསལ་བོ་ཤེས་ཀྱི་འདུག་ཁོ་རང་ལ་བསྟན་ཡོང་ལ་ཡང་འབྲེལ་བ་ཡོད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་ཁྱེད་རང་གི་བསྟན་ཡོང་གི་སྐོར་ལ་ཞིབ་འཇུག་བྱེད་རྒྱུ་གི་རེ་བ་ཡོད།